བྱང་ཀོ་རི་ཡ་ཡི་གཞུང་འབྲེལ་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། བྱང་ཀོ་རི་ཡ་དམག་ཕྱོགས་ནས་ཁ་སང་རེས་གཟའ་ལྷག་པའི་ཉིན་ནས་བཟུང་སྟེ། བྱང་ཀོ་རི་ཡ་ཡི་ལྷོ་རྒྱུད་ནས་ལྷོ་ཀོ་རི་ཡ་ཡི་བར་གྱི་གཞུང་ལམ་དང་ལྕགས་ལམ་ཡོད་ཚད་སྒོ་རྒྱག་རྒྱུ་ཡི་གསལ་བསྒྲགས་སྤེལ་འདུག། རོའི་ཊར་གསར་ཁང་གིས་བརྗོད་དོན་བྱས་ན། ཐག་གཅོད་དེས་འདས་པའི་ལོ་ཤས་རིང་ལྷོ་བྱང་ཀོ་རི་ཡ་རྒྱལ་ཁབ་གཉིས་བར་ལ་འབྲེལ་ལམ་ཅུང་ཟད་ཞི་ལྷོད་ཡོང་ཡོད་པ་དེ་བཞིན། ད་ཆ་ཛ་དྲག་ཆེ་རུ་གཏོང་སྲིད་པ་རེད་འདུག། ལྷོ་ཀོ་རི་ཡ་ཡི་དམག་ཕྱོགས་ནས་ད་ལོ་སྤྱི་ཟླ་7པའི་ནང་བརྗོད་དོན་བྱས་ན། བྱང་ཀོ་རི་ཡ་ཡིས་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་ས་མཚམས་སུ་ཡོད་པའི་དམག་གི་རྟེན་གཞི་ཁག་ཏུ། དུས་ཡུན་ཟླ་བ་འགའ་ཤས་ནང་ལ་ས་འོག་འབར་མདེལ་དང་འཛིང་རགས་བསྒྲིགས་ཡོད་པ་མ་ཟད། ས་དོང་མང་པོ་བཟོས་ཡོད་པ་རེད། བྱང་ཀོ་རི་ཡ་ཡི་དབུས་དམག་སྤྱི་ཁང་གིས་སྤེལ་བའི་གསལ་བསྒྲགས་ནང་ལ། འགྲུལ་བཞུད་ཀྱི་ལམ་ཁ་ཡོད་ཚད་སྒོ་བརྒྱབ་པ་དེ་ནི་ལྷོ་ཀོ་རི་ཡ་ཡི་དམག་སྦྱོང་སྤེལ་བར་རྒོལ་ལན་སློག་པ་ཞིག་ཡིན་པ་དང་། ལྷོ་ཀོ་རི་ཡ་ནི་བྱང་ཀོ་རི་ཡ་ཡི་དུས་རྟག་ཏུ་དགྲ་ཁ་གཏད་གཙོ་བོ་ཞིག་ཡིན་པ་མ་ཟད། ཨ་རི་ཡིས་ནམ་རྒྱུན་ལྷོ་ཀོ་རི་ཡ་ཡི་ནང་དམག་དོན་དང་འབྲེལ་བའི་བྱ་འགུལ་འདྲ་མིན་སྤེལ་བཞིན་པའི་སྐོར་གསལ་སྟོན་བྱས་འདུག། ལྷོ་ཀོ་རི་ཡ་ཡི་རྒྱལ་སྲུང་ལས་ཁུངས་ཀྱིས་བྱང་ཀོ་རི་ཡ་ཡི་བྱེད་སྟངས་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་དམག་སྤྱི་ཁང་ལ་ཞུས་ཡོད་པ་བརྗོད་ཡོད་ཀྱང་། གནས་ཚུལ་ཞིབ་ཕྲ་འགྲེལ་བརྗོད་བྱས་མེད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་དམག་སྤྱི་ཁང་ནི་ཨ་རི་ཡིས་སྣེ་ཁྲིད་པའི་རྒྱལ་ཁབ་མང་པོ་མཉམ་འབྲེལ་གྱི་དམག་དཔུང་སྟོབས་ལྡན་ཞིག་ཡིན་པ་དང་། དེ་ཡི་ལས་འགན་གཙོ་བོ་ནི་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དམག་དོན་མིན་པའི་ས་ཁུལ་ཁག་གི་ལས་དོན་ལ་ལྟ་སྐུལ་བྱེད་རྒྱུ་དེ་ཡིན་པ་རེད། རྒྱུ་མཚན་ནི་རྩ་བའི་ཆ་ནས་རྒྱལ་ཁབ་དེ་གཉིས་ད་དུང་དམག་འཁྲུག་གི་རྣམ་པ་ཞིག་ཏུ་གནས་ཡོད་པ་རེད། བྱང་ཀོ་རི་ཡ་ཡི་དམག་ཕྱོགས་ནས་ཀྱང་དཀྲོག་རྐྱེན་ལངས་སྲིད་པའི་ས་ཁུལ་དུ་འགོག་སྲུང་གི་ལས་དོན་སྤེལ་བཞིན་པ་དེ་ལ། གོ་མཛོད་དང་སྟེས་དབང་གི་དོན་རྐྱེན་འབྱུང་སྲིད་པ་ལ་སྔོན་འགོག་བྱ་ཆེད། ཁོ་ཚོས་གཟའ་ལྷག་པའི་ཉིན་གྱི་ཞོགས་པ་ནས་ལྷོ་ཀོ་རི་ཡའི་ནང་རྟེན་གཞི་བྱས་ཡོད་པའི་ཨ་རི་ཡི་དམག་མི་ལ་ཁ་པར་བརྒྱུད་ནས་བརྡ་ལན་སྤྲད་ཡོད་པ་བརྗོད་འདུག། གོང་ཞུས་རོའི་ཊར་སི་གསར་ཁང་གིས་སྤེལ་བའི་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།